བཀྲ་ཤིས་བདེ་ལེགས་མི་མང་། ད་དེ་རིང་ང་ཚོ་ཏ་རིག་7་རེད་ཤག་ར། ཏ་རིག་7། 8། 9། 10། ཏ་རིག་7་ཡིན་འདུག་ཨ་ནི་10་ཉིན་མོ་འདི་ཧ་གོ་ཨ་ག་རེ། གསུམ་བཅུ་དུས་དྲན། ད་ང་རང་ཚོ་གི་སྤྱི་ཟླ་3་པའི་ཏ་རིག་10་འདི་སུ་ཡང་དྲན་པ་བརྗེད་ཐུབ་ཀྱི་མེད་ར། བོད་རིགས་སྤུན་ཟླ་ཡིན་ཚར་བའི་རྗེས་ལ་ཚང་མ་ཧ་གོ་གི་རེད། གསུམ་བཅུ་དུས་དྲན་ག་ལབ་དགོས་རེད། ག་ལབ་ཀྱི་མེད་རེད། ག་རེ་བྱས་ནས་འགྲོ་དགོས་རེད། ཚང་མ་ཧ་གོ་གི་རེད་ར། སོ་ད་ཁྱོད་རང་ཚོ་གི་གཡས་གཡོན་ལ་གསུམ་བཅུ་དུས་དྲན་ལ་ག་བ་དང་ག་བ་ལ་སྐད་འབོད་ཡོད་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཁྱོད་རང་ཚོ་ར། ད་ང་ཚོ་འགྲོ་བ་ན་པེ་རིས་ལ་སྐད་འབོད་ཡོད་རེད། ཨ་ནི་ང་རང་ཚོ་ཡུ་རོབ་ཁག་ལ་ནམ་ཞག་རྒྱུན་དུ་ཨེ་འདྲ་ལོ་གཅིག་ཚར་གཅིག་ཨེ་འདྲ་ས་ཆ་ས་ཆ་འཛོམས་ས་འགྲོ་གི་ཡོད་ར། ང་ཚོ་ག་ཅིག་དེ་ད་ལོ་དེ་ནེ་དར་ལེན་འགྲོ་གི་ཁེལ་གི་འདུག་ཨ་ཡ། ཨ་ནི་རྣམ་རྒྱལ་ང་གཉིས་འགྲོ་གི་ཡིན་ན་ནི། ཡ་ང་ཚོ་འགྲོ་ཡ་ཡིན་པ། ནེ་དར་ལེན་ལ་སྐད་འབོད་འགྲོ་ཡ་ཡིན་པ། ང་ཚོ་དེ་ནི་བྷས་འགྲོ་གི་རེད། ཨ་ནི་འོ་དེ་ད་ངས་ཁྱོད་རང་ཚོར་སྟོན་ཆོག་པ་བྱེད་ར། པེ་རིས་ཀྱི་མི་མང་པེ་རིས་ལ་འཛོམས་མཁན་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་གང་མང་མང་ཅིག་འཛོམས་རོགས་གནང་ར། སྐད་འབོད་དེ་ལོ་གཅིག་ལ་ཚར་གཅིག་མ་ཞིག་སླེབས་ཀྱི་མེད་རེད། ཉི་མ་365་ར། ལོ་གཅིག་ལ། འདི་ནང་ནས་ང་རང་ཚོ་སྐད་འབོད་མང་པོ་ཚུགས་ཀྱི་ཡོད་རེད། ད་སླེབས་ཐུབ་ཀྱི་མེད་རེད་མི་དེ་ཚོ། ཁ་ཆག་སོང་། སྣ་ཆག་སོང་། ང་ཅི་ཅི་བྱེད་སོང་། ད་དྲང་པོ་བཤད་ན་ར་ལབ་ན་ནི་མི་མང་ཆེ་རྣ་བ་འགྲོ་གི་མ་རེད་ར། ང་རང་ཚོ་གི་ལབ་ཀྱི་ཡོད་རེད་ནམ་ཞག་རྒྱུན་དུ། ཨོ། སྐད་འབོད་ལ་ཨུ་ཚུགས་རྒྱག་ཡ་ཡོད་མ་རེད། ཨོ། ང་ཚོ་ལ་གུང་སེང་རག་མ་སོང་། ལས་ཀ་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ད་ཚང་མ་ཧ་གོ་གི་ཡོད། ཁྱོད་རང་ཚོ་དཀའ་ངལ་ཡོད་རེད་ར། But still བོད་རྒྱལ་ཁབ་ཆེན་པོ་ཆེད་དུ་ཉི་མ་གཅིག་སྟོན་མ་ཐུབ་པ་མི་འདུག་ཁྱོད་རང་ཚོ་བར་ཌེ་ཡིན་ན་རེད། ཁྱོད་རང་ཚོ་ཆང་ས་ཡིན་ན་རེད། ཁྱོད་རང་ཚོ་པར་ཊི་ཡིན་ན་དུས་ཚོད་ག་འདྲ་ཡག་པོ་སྟོན་ཐུབ་ཀྱི་འདུག་ཨ། འོ་དེ་འདྲ་བོ་ཉི་མ་གཅིག་གསུམ་བཅུ་དུས་དྲན་འདི་ལོ་གཅིག་ལ་ཚར་གཅིག་ཀོན་ཕོམ་ཌེ་ཊི་ཡིན་འདུག་ཁོ་ག་དུས་ན་བརྙན་ནི་བརྙན་འདི་ནང་སོ་སོ་སོ་ར། དགོངས་པ་ཞུ་ནི་བཞག་ཡ་དེ་བསམ་བློ་བཏང་ནི་བཞག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁྱོད་རང་ཚོ་མི་མང་འདི་ཚོ་ལུང་པ་ག་བ་དང་རྒྱ་གར་གཡས་གཡོན་ག་བ་ལ་སྐད་འབོད་ཚུགས་ཀྱི་ཡོད་ན་འདྲ། ང་རང་ཚོ་ཕྱིའི་རྒྱལ་ཁབ་ག་བ་དང་ག་བ་ལ་སྐད་འབོད་ཚུགས་ཀྱི་ཡོད་ན་འདྲ། ཡིན་གཅིག་མིན་གཅིག་སོ་སོ་བོད་རིགས་སྤུན་ཟླ་ཅིག་ཡིན་བསམ་ནི་ར། ད་ག་ལ་འོར་ད་ག་འདྲས་ཤེས་འོར་ད། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་འདི་ལ་ང་ཚོ་གི་ལས་བྱ་མོ་ཨུ་ཚུགས་རྒྱག་གི་འདུག་མོ་གི་འདི་བྱེད་ཀྱི་འདུག་ཕ་གི་བྱེད་ཀྱི་འདུག་ལབ་མི་དགོས་པ་བྱས། ག་རེ་བྱས་ནས་ལབ་ན་འདི་ལ་ཡ་ང་རང་ཚོ་གི་དབང་ཆ་དང་འདི་ཆགས་ཀྱི་ཡོད་རེད་ད། འགན་ལེན་ཅིག་སླེབས་ཀྱི་ཡོད་རེད། ང་རང་ཚོ་མི་རེ་རེ་གསུང་དགོས་ཀྱི་ར། ཡིན་གཅིག་མིན་གཅིག་སྐད་འབོད་ལ་འགྲོ་ཐུབ་ཡ་འབྱོར་ཐུབ་ཡ། ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི། གང་མང་མང་ཅིག་ཕེབས་ཤོག་ཨ། འབྱོར་ཤོག་ཨ། ཁྱོད་རང་ཚོ་ཚང་མ་གཡས་གཡོན་ག་བ་ལུང་པ་ག་བ་དང་ག་བ་བསྡད་ཀྱི་ཡོད་ན། ཁྱོད་རང་ཚོ་སྐད་འབོད་ཡོད་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ར། ད་ད་རིང་འདྲ་བོ་བྱས་ན། ང་ད་ལྟ་ཕྱི་ལོགས་འགྲོ་འདོད་ཡོད། ཨ་ནི་མང་པོ་སྐད་ཆ་མང་པོ་བཤད་མི་འདུག་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་ ཚེ་རིང་དང་རྣམ་རྒྱལ་གཉིས་ག་བ་འགྲོ་ཡིན་ད། ད་རིང་དགོང་དག་ང་ཚོ་གག་ཏུ་ནོར་ལ་འགྲོ་ནས། ཨ་ནི་དེ་ནས་ང་ཚོ་ནེ་དར་ལེན་ལ་སྐད་འབོད་རྒྱག་ག་འགྲོ་ཡ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ག་བ་དང་ག་བ་ཡོད་ན། ཁྱོད་རང་ཚོ་བོད་རིགས་བོད་པ་འཛོམས་ས་ག་བ་དང་ག་བ་ལ་སྐད་འབོད་ཡོད་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ང་ཚོ་འགྲོ་བ་ཡིན་ན་པེ་རིས་ཀྱི་སྐད་འབོད་ཡོད་ཡོད་པ་བྱས། དོན་དུ་ནེ་དར་ལེན་ལ་སྐད་འབོད་དེ་ལ་ད་རིང་ང་ཚོ་གཉིས་འགྲོ་ཡ་ཡིན། མི་མང་པོ་ཡོད་རེད། མཉམ་ཞུགས་གནང་མཁན་ར། ཨ་ནི་དེ་ནས་ང་ཚོ་གཉིས་འབྱོར་ཐོ་རྒྱག་འགྲོ་ཡ་ཡིན། ཡ་ཡ། ཨ་ནི་ཚང་མ་ལོར་མཇལ་ཆོག་པ་བྱས། ཁྱོད་རང་ཚོ་རྒྱུག་མ་ཤེས། བསྡད་མ་བསྡད་མ་ཤེས། ཞབས་འདྲེན་ཧ་ལས་ནང་ལ་བསྡད་མ་བསྡད་མ་ཤེས། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ད་གསུམ་བཅུ་དུས་དྲན་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མས་འདུག་ད་ཕལ་ཆེར་ཏན་ཏན་བརྗེད་ཡོད་ཀྱི་མ་རེད་བསམ་གྱི་འདུག་ར། འདི་སོང་ཙང་ད་ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པའི་ད་རང་དབང་ལུང་པ་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མས་ད་འདུག་ས་གནས་ག་བ་ག་སར་འདུག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འདུག་བྱས་ནས་ད་ལས་འགུལ་འདུག་སྤེལ་གནང་གི་ཡོད་རེད། ཨ་ནི་ཡུ་རོབ་ལ་མཚོན་པ་ཡིན་ན་ད་ལོ་ད་ནེ་དར་ལེན་ལ་འདུག་འཛོམས་གནང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ང་ཚོ་ཧྥ་རན་སི་ལ་ཡ་ཨ་ནི་བོད་རིགས་བོད་པ་མང་པོ་ཡོད་དུས་ད་གང་མང་མང་ཅིག་ད་ལས་འགུལ་འདུག་མཉམ་ཞུགས་གནང་རོགས་གནང་ལབ་ནས་ང་རའི་ངོས་ནས་འདུག་འབོད་སྐུལ་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ད་ནམ་ཞག་རྒྱུན་དུ་ད་ང་ཚོའི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་ཡོད་རེད། དེ་དུས་སྤེལ་བའི་སྐབས་ལ་ཡ་མི་མང་པོ་ཞིག་འདུག་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ད་ཕྱག་ལས་ཡོད་རེད། ཁ་ཤས་སློབ་གྲྭ་ཕེབས་ཀྱི་ཡོད་རེད། ཁ་ཤས་ད་ག་རེ་ཟེར་དགོས་རེད། ད་ཅིག་ས་ཆ་ཐག་རིང་པོ་བྱས་དེ་འདྲས་ཡོད་དུས་ཕེབས་ཐུབ་ཀྱི་ཡོད་མ་རེད། ད་ད་རིང་གསུམ་བཅུ་དུས་དྲན་ཉིན་མོ་འདི་ལ་ད་ཅིག་སོ་སོའི་ངོས་ནས་ད་ལོ་གཅིག་ལ་ཐེངས་མ་གཅིག་ཡིན་དུས་ད་ག་རེ་ཟེར་དགོས་རེད། ད་ཚང་མས་དུ་མཉམ་རུབ་ཀྱི་ཐོག་ནས་ནུས་པ་སྤུངས་བྱས་དུ་ལས་འགུལ་དུ་སྤེལ་ཐུབ་ན་ཡག་པོ་དཔེ་མཐོང་གི་འདུག་ར། ཨ་ནི་གང་མང་མང་ཞིག་མཉམ་ཞུགས་ གནང་རོགས་གནང་ཟེར་ནས་ང་རའི་ངོས་ནས་འདུག་སེ་འབོད་སྐུལ་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ད་སྐབས་དེ་དུས་ཕྱི་རྒྱལ་གྱི་གསར་ཁང་མང་པོ་ཞིག་འདུག་སེ་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་ལ་ཡང་ང་རང་ཚོ་བོད་པ་ཉུང་ཉུང་རེ་ཞིག་མ་གཞི་མ་མཐོང་བ་ཡིན་ན་དེ་བློ་ཕམ་པོ་རེ་བྱས་འདུག་དེ་ཡིན་དུས་ཁ་མང་མང་ཞིག་མཉམ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་འདོད་བྱུང་སོང་། ཚང་མ་ཕ་གིའི་གསུམ་བཅུའི་དུས་དྲན་ཉིན་མོ་བྱས། ཡ་ཚང་མ་ལོ་ཨ་ནི་པེ་རིས་ཀྱི་མི་མང་འགྲོ་བ་ཡིན་ན་ང་རང་ཚོ་གི་རི་པབ་ལིག་ལ་འཛོམས་ཡ་རེད་ཤག་ར། རི་པབ་ལིག་ག་ཅིག་ངས་ཌེ་ཊི་དེ་ཀོན་ཕོམ་དེ་བཞག་བཞག་ཡོད་ར། རི་པབ་ལིག་ནི་ང་ཚོ་ག་རེ། བྷ་སི་ཊིལ་བར་དུ་ར་གོམ་པ་རྒྱག་འགྲོ་ཡ་རེད་ཤག་ཨ་ནི་ཞི་བའི་གོམ་བགྲོད་རེད་ཤག་ཨ་ནི་མི་གང་མང་མང་ཅིག་ཕེབས་རོགས་གནང་། ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། ཨ་ནི་བོད་རྒྱལ་ལོ། ང་རང་ཚོ་ཚང་མ་མཉམ་དུ་ཡིན་ད་ལོ། བོད་རྒྱལ་ལོ།